ཨོ་ཚང་མ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་འདི་གུར་ཡོད། གུར་ག་འདྲ་ཕུབ་ཡོད་མེད་དེ་སྟོན་ཡིན། ཨ་ནི་མ་གི། ད་པཱ་ལགས་ཀྱིས་ད་འདི་ཆུ་བོར་ད། པཱ་ལགས་ཀྱིས་ཡག་པོ་ཤེས་མ་ད། ཀེམ་ར་ཞེ་དྲག་ཡག་པོ་མཐོང་མེད་ས་རེད། གོང་མ་ཚང་ག་མ་རེད། འདི་རྩ་ཚ་འདྲ་ཤག་ནི་ག་གུར་དབྱིབས་ཚང་མ་རིང་མཐོང་འདྲ་ས་ནི། すいません。あれや。ཆུ་བོར་ད་རེད། འདི་ནང་ཆུ་བོར་ད། འདི་བླུགས། ཆུ་མ་རེད། རེད་རེད་བླུགས། ཁོ་རང་ཁུ་བས་ཡོད་རོ། ཁུ་བས་རེད་ཨ། ཏིས་ཁུ་ཨ། ད་འདུག་བྱེད་རོ། རེད། ནི་འདུག་འདི་བསྡམས་བྱ། འདི་ག་བ་བསྡད་ཀྱི་ན། འདི་བསྡམས་བྱ་ཡི་ད་པ་ལ། ཨ་ལེ། འདི། བསྡམས་བྱ་བ་ར། འདི་ཡིན་ས་རེད། ཕེབས་ཀྱ། བ་ད་མ་ངས་ལ་ད་མེད་མི་འདུག་ད། དང་པོ་ངས་ལ་ལྕགས་ཕར་འཐེན་ཡ། ལྕགས་འགྲོ་བཅུག་ཡ། ལྕགས་ཡར་འགྲོ་བཅུག་འདི། འདི་ཚུར་བལྟས་སེ་འདི་བྱས། འདི་ཀེ། འདི་ཤིག་ད། བྱུང་མ་འདུག་ཤིག་ད་མ་འདུག་ཚང་མ་ལྕགས་ནང་འདི་འདི་འདི་སོང་ན། འདི་ཤི་ད། འདི་པུ་ར་ཚུར་ཆེ་བ་འདུག་ཡ། གོ་གོ་གོ། འདི་པུ་ར་པེའུ་འདི་འདི་ཚུར་ལ། དང་པོ་འདི་ནས་འདི་འདི་ག་ས་པོ་སྤྲད་པ་ལ། འདི། འདི་རེད་ཤག་འདི་རེད་ཤག་མ་ཡིན། བྱུང་མི་འདུག་མ་ཡིན། འདི་ནས་ཡོང་མི་འདུག་རོ། འདི་འདི་ལྐོག་ཚ་ཡིན་པས། ཀེམ་ར་རོ་ལིང་རེད་དོ། ཡ། མི་འདུག་ཡ། འདི་ག་རེ་ཟེར་ན། འདི་དང་ཤོས་འདི་ག་རེ་ཡིན་ཟེར། འདུག་སྒར་ཚ་བ་དང་། ཨ་ནི་འདི་ཀོ་ད་ག་བར་འདུག་ད་འདི་ནས་ད། འདི་གང་ལྕགས་གང་ལ་ཡིན་ན། ད་ང་ཚོ་འདི་སྒང་ལ་ཆེད་སྒང་རེད། ང་ཚོ་ནང་ཆེད་སྒང་རེད་བ། ལྕགས་གང་ལ་ཡིན་ན། ཨ་ནི་གུར་འཇུག་ག་ཆུ་བ་ད་ག་ཅི་ལ་ན། རེད་དེ། ང་ཚོ་ནང་ལ་མགྲོན་མོ་ཞུ་ལེ་ར། མགྲོན་མང་པོ་ལུས་ལྕགས་གང་ལ་ཡིན་ས་རེད། ཏག་ཏག་ཏག་འདི་མི་འདུག་ག་ལ་དེ་ས་མི་འདུག་མི་འདུག་ཨ་ནི། འདི་འདུག་ཡ། ཨོ་ད་ཧ་གོ། ཇིང་མི་ཆེ་ཕྲ་གཉིས་མི་འདུག་གུར་ན་བསྡད་བྱས་པ་ད་རིང་ཀེམ་པིང་། ནི་ཀེམ་འདི་ལྕགས་གང་ལ་མི་འདུག་ད་ཡང་ཡ་ཆ་གུར་འདི་འདི་རེད་ཉི་མ། ལིག་མར་ད་མ་ངེད་ཀྱི་སྤུན་ཆུང་བུ་མོ་ཡོད་རོ། མོ་རང་ཧྥ་རན་སི་ཉི་མ་རེ་ཕུ་ཇི་འདི་དུས། ནི་གུར་འདི་བེད་སྤྱོད་བྱེད་དགོས་ཡ། གུར་རྙིང་པ་རེད་རོ། ང་ཚོ་གི་འདུག་སེ་བེད་སྤྱོད་བྱེད་དགོས་ད། གུར་ཡོད་ཚ་ན་དངོས་གནས་ཕན་ཐོགས་པོ་འདུག་ད། ཡིན་འདི་ཀམ་པ་ནི་འདི་ཌི་ཀེ་ཐ་ལོན་གི་ཅིག་ན་ཌི་ཀེ་ཐ་ལོན་རེད་རྟ་མགྲིན། ཡིན་པ་ད། ར་ཨ་ནི། ཨ་ནི། པཱ་ལགས་ཁོ་རང་གིས་ད། འདི་ཕྱི་སྐོར་དང་། ར། ཏིས་ཀོ། འདི་གཉིས་ཀོ་རོ་སི་འགྲོ་དགོས་ས་རེད། གཅིག་ག་གུར་བཟོས་ལས། གང་ཅོ་འདི་གཅིག་ལ་གར་ཆགས་ར། ལས་ལེའུ་ཞིག་ར་མི་འདུག་ད། ད་ཧ་གིར་འདུག་ག་འདུག་འདི་ཚང་མ་ས་ཨན་ཅིག་གཅིག་ཏུ། འདི་ལུས་ཆགས་ས། ག་འདྲ། དྲི་གོར་འདི་འཐེན་གྱི་ར། མ་རེད། ལྕགས་གཞན་པ་འདི་མི་ད་ནི་ཧ་གོ། ལྕགས་གཞན་པ་འདི་ཁྱེར་དང་། ལྕགས་གཞན་པ་འདི་ད་ཡ། འདི་ཁྱེར་མི་ད། འདི་11་རེད་རོ། འདི་9་ཆེ་བ་འདི་ག་རེ་9་ཆེ་བ་གཉིས་འདུག་ཨ། ཅིག་གར་ཚར་9་ཆེ་རེད་ཡ། ཚུར་ཁྱེར་དང་། ལྕགས། ད་ང་ཚོ་ད་རིང་དགོང་དག་འདིར་ཉལ་རེད། ཨ་ནི་ཨེགས་པི་རི་ཡན་སི་ཡོད་ངས་ཁྱེད་ཚོ་ལ་ཤེར་ཞུ་བྱས་ལ་ར། གུར་ནང་ང་ཅིག་ཉལ་མྱོང་མེད་ཨ། སྔོན་མ་ནི་ངའི་ཌྲིམ་འགྲོ་རེད་ད། ངའི་ཌྲིམ་གཅིག་ད་ག་རེ་བ་ཟེར་ཕ་དེ་ང་ཚོ་ཕུང་པོ་སྐྲག་ས་ཡོད་རེད་དེ། ང་ཚོ་ག་ལེ་དུད་འགྲོ། དུད་འགྲོ་ཇང་གལ་དཔེ་མཐུག་པོ་རེད་ད། ང་ཚོ་ཉིན་མཚན་གཅིག་བསྡད་ཀྱི་ཅེ་ལེན་ཇི་བྱེད་དགོས་དྲན་སོང་ཡིན་ནའི་ད། མི་མང་ཅིག་སེམས་ཁྲལ་བྱེད་དེ་འདྲས་བྱས་ན་སྲོག་ལ་ཉེན་ཁ་ཆེ་བོ་ལབ་ནས་འདྲས་ཨ་ནི། ངས་ད་ལྟ་བར་དུ་བྱེད་མེད་རོ། གལ་སྲིད་འདི་ཅེ་ལེན་ཇི་བྱེད་དགོས་ཚོ་ལྟ་མཁན་ཁྲོད་ན་ཚོགས་ཞུགས་མང་ཙམ་གནང་རོགས་བྱེད། ཚོགས་ཞུགས་1་མི་ལི་ཡན་ལ་སྐྱེལ་ད་ནི་ངས་བྱེད། གོ། འདི་ཡག་པོ་འདུག་ཨ། ཊའིཊ་ལོ། ཁོ་བིས་འགྲོ་ཟེར་རེད། ཡིན་ཞིག་དེ་དང་། ཡིན་ཞིག་གར་གུ་ར། ཨ་ནི། ག་ར། འདི་འུ་འདྲ་འགྲོ། ཐེངས་མི་འདུག་ཅིག་ཡ་དེ་འདྲ་ཉན་ལ། ད་གར། ཁོ་ཅག་ཅིག་དུ་ལུས་ཏོ། གར་སེང་འདྲེ་སེ། དེ་སྤི་ཀར་རྒྱག་ར། གུར་སྤོ་བའི་དེ་དཀའ་ལས་འདུག་ད། འདི་ང་འདི་ར་སྒུག་ཡོད། ཉི་མ་དང་པོ་སྤོ་དེ་ར་ཡང་དེ་སི་དེ་ཆེ་རོ་ག་ལེ་རེད། ཡིན་དེ། ང་ཚོ་ཕར་སི་ཊི་ཊའིམ་འགྲོ་ར་འོན་ཏེ་གི་དེ་ཞེ་དྲག་དེ་སི། ད་ལྟ་བར་དུ་སྔོན་མ་ཕ་ནས་ཕྱི་རྒྱལ་ནས་ཚུར་ཁྱེར་སླེབས་ཚར་བའི་རྗེས་ལ་མི་འདུག་ང་ཚོ་བེད་སྤྱོད་བྱེད་ཡོད་མ་རེད་ལབ་ནས་འགྲིག་གོ་ར་ད། འོན་ཏེ་གི་ད་དེ་སི་ད་ཐེངས་མ་དང་པོ་འགྲོ་ཕུག་གོ་ར་འོན་ཏེ་དེ་སི་ཨེ་ཇས་མེན་ཊི་བྱས་ལ་མི་འདུག་དཀའ་ལས་འཕྲད་འདུག་རྗེས་ལ། ཕུབ་ཚར་བའི་རྗེས་ལ་ད་ཉི་མ་རྟག་པར་ཨེ་འདྲ་བྱེད་དེ་ད་ཡང་ལས་སླ་པོ་ཆགས་ཡ་རེད་ཤག་ཨེ་འདྲ་རོ་རེད་ཤག་གུར་ནང་གི་འཚོ་བ་བརྗོད་རོགས། Oh my God. ངས་ཤེར་བྱས་ཡིན་དེ་རིང་དངོས་གནས་ཁོ་རང་ང་རང་གི་འཚོ་བ་ག་འདྲ་སླེབས་ཡོད་མེད་དེ་ཡིན། ད་ང་རང་ནང་གི་ཆད་ག་རེད་གཅིག་པ་རེད་ད། ཇང་གལ་དེ་བ་དེ་འདི་ལས་སྐྱིད་ཡོད་ར་ད། ནང་གི་ཆད་ག་ལ་ད་གུར་ནང་བསྡད་དུས་ཅིག་ཚོར་སྣང་ག་འདྲ་སླེབས་ཀྱི་མེད་དེ་ཡོ། འདི་དེ་ཡིན་ས་རེད། འདི་དེ་རེད་ཤག་འདི་ཉུང་དྲགས་ཅིག་ར། དེ་དེ་དོ་དེ་གཅིག་ཡོད་ད། འགྲིག་འགྲིག་འགྲིག་ད་གོ། འགྲིག་སེ། འགྲིག་འགྲིག། འདི་ལ་དགུ། འདི་ད། ཨེ་འདྲ་མ་རེད་འདུག་པ་ལ་ཨེ་འདྲ་ཡིན་ས་རེད་ད་དེ། གཉིས་གསུམ་བཞི། ལྔ་དྲུག་བདུན་བརྒྱད། འདི་ལ་གཅིག་འདུག་ཁ་བརྒྱད་ག་རེ་དགུ་ཡོད་དེ། འདི་དོ་དེ། ག་ཚོད་འདུག་ལྔ་དྲུག་དེ་དགུ་འདུག་གཉིས་ཀ་ལ་བརྒྱད། དེ་དགུ་འདུག་དེ་དགུ་འདུག་གཉིས་ཀ་ལ་བརྒྱད་ཀྱི་འདུག་འདི་དགུ་འདུག་ད། དགུ་བྱེད་རྒྱུ། འདི་ད་ལས་ཀ་ཡིན་འདྲ་ད། དགུ་བྱེད་རྒྱུ་ཁི་ཞིག་ལ་གི་ལ་གི་ལ་ཡང་བྱས་ཙང་། ཨ་ལེ་དགུ་བྱེད་རྒྱུ་ཁི་ཞིག་ལ་ཡིན་པས་ང་གོ་མ་སོང་དགོངས་དག་དགོངས་དག་ད་འདི་ཀེམ་ར་བལྟས་ནས་VAR ནང་བལྟས་འདི་ལོ། ཨ་ནི་དགུ་བྱེད་རྒྱུ་ལ་སོ་ད་ཉིད་ལ་ཡིན་པ། ཨ་ལེ་ང་གོ་མ་སོང་དགོངས་དག་ཅེག་བྱས་ད་འདི་རེ་ཧྥ་རི། འདི། འདི་རང་ཤ་ཅིས་ཁུ་བ། གཅིག་གཉིས་གསུམ་བཞི། བྱེད་རོགས་ལྔ་བྱེད་ག་བྱེད་དྲུག་བདུན། དཀའ་ལས་ཁག་པོ་འདུག་ད། འདི་བསྡད་ཤག་འདི་ཤག་ཤག་ཡ། འདི། མགོ་འདི་འགྲིག་གི་ཡིན་ན་ཞུ་རུང་། ཡང་འདི་འདི་བྱེད་ག་བྱེད་ན། ཡང་འདི་ད། ཡ། མ་འཐེན་ཨ། ཡིན་གཅིག་མིན་གཅིག་ཛ་རུ་ཞིག་བྱ་ད་མ་འཐེན་ཨ། འཐེན་མི་འཐེན་ཨ། ཨ་ནི་སྐུད་པ་དེ་ཚོ་ལུས་ཆགས་འགྲོ་འདུག་ཡ། ཨུལ་ཊ་ཡིན་ན། ཨུལ་ཊ་ཡིན་ན་འདི་འདི་བྱུང་མ་སོང་། འདི་ཚུར་ཁུར་ཤིག་ད་ཕན་ཆོད་འདི། རྐུབ་འདི་ཚུར་ཁུར་ཤིག་ད། འདི་འདི་ཤག་འདི་གར་ཤིག་པ་ལགས་ཁོས་སྔོན་མ་ལྕེ་སྤུ་མི་མེད་རོ། ཐེངས་མ་དང་པོ་རོ། འདིར་ད། ཐེངས་མ་དང་པོ་ཏིས་སྐོར་གི་ད་ཅིག་ཅིག་སྤུ་ཚ་ན་མི་འདུག་ནི། འོ་མ་ད་དགུ་ཆོག་ག་ཡིན་བརྒྱད་ཆོག་ག་ཡིན་འདི་ཧ་གོ་གོ་རོ། རོ་ཕྲེང་བ་ཅིག་ཧ་མ་གོ་ནས་ནི་ཡོང་མ་རོ། པ་ལགས་ཕྲེང་བ་ཅིག་ཡིན་ཟེར་ཡང་ང་ཨམ་ཅོག་གོ་མ་སོང་ང་བི་ཌིའོ་བཟོས་ཡོད་ར། བརྒྱད་ཆོག་གཉིས་འདུག་བརྒྱད་དགུ་ཆོག་གཉིས་འདུག་ཨ། དགུ་ཆོག་གཉིས་འདུག་ར་མེན་འདི་ཁོ་རོ་སི། དགུ་ཆོག་གཉིས་ད་འདི་རུ་བེག་བོན་འགྲོ་རེད་ཤི་ད། གཉིས་འདི་ད་ག་རང་འགྲོ་གི་ཡོད་ཀྱི་རོ། རོ། འདི་འགྲོ་དེ། གཉིས་མ་ཤི་མ་ཤི། མ་རེད། མ་རེད་ང་ལ་མ་ལྐུག་ལ་བ། གཅིག་དེ་ག་བར་འགྲོ་འདུག་སི་མ། ཝའོ། ཝུ། སྙིང་རྗེ་མོ་ཆགས་སོང་། མཐོང་དེ། འདི་འགྲིག་སོང་། གཏམ་འདྲི། འདི་ལེས་ཀྱི་ཁོ་རང་ལན། ཝའོ། ག་འདྲ་སྙིང་རྗེ་མོ་ད་ད་རེས་ང་ཚོ་ཉལ་ཁང་ད་འདི། What the hell? འདི་དེ་མཉམ་དུ་ད་མེད་ཟེར་དཀྱིལ་ལ་ཁོ་རོ་སི། འདི་ག་འདྲ་བྱས། ང་ད་འདི་གཅིག་ཡིན་མདོག་ཤ་མ་ཟ་ག་རེ། མ་རེད་མ་རེད་འདི་གཅིག་ལྷག་ཡོད་རེད་པ་ལ་དེ། ད་འདི་འདི་གཅིག་ལྷག་ཡོད་འདི་འདི། འདི་ལེགས་མེད། འདི་ལེགས་ད་མ་རེད། ད་འདི་ཐང་ངེ། ཐང་ངེ་དང་པོ་ད་འདུག་ཡ། འགྲིག་ས་རེད་འདི་གམ་འགྲིག་ས་རེད་འདི་ལུས་གང་ཚོ་ནས་འགིར། ད་འདི་མཉམ་དུ་བསྡམས་ཡོད་ད། འདི་ཊའིཊ་ད་ང་ཚོ་ལག་པ་རེད། དཀྱིལ་ལ་མཉམ་དུ་བསྡམས་ཡོད། འོ་འདི་དཀྱིལ་མར་མཉམ་དུ་བསྡམས་ཡོད་འདྲ་རེད། དཀྱིལ་མ་འདུག་བྱེད་རོགས། བའོ། ད་འདི་ང་ཚོ་ནང་ད་དེ་རིང་ཡོད། འཇིགས་མེད་ཚེ་རིང་ང་རང་གཉིས་ནང་རེད། འདི་བྱེད་ཚར་བ། མར་འཐེན་ན་ཡང་ག་བ་འགྲོ་རེད། བཟོས་རེད། སང་ཉིན་སྒང་ལ་འདི་པཱ་ལགས་རེད་ལྗང་ཁུ་བཏང་འདུག་ད་འདི་སང་ཉིན་ཉི་མ་ལམ་སང་མ་སླེབས་ཞུ་དུ་ཡོད། ཉི་མ་ཕོག་མ་རེད་ད་འདི་ལ་ཡ་སང་ཉིན། མར་འཐེན་ན་ཡོང་མ་རེད། འདི་རེད། ཡོང་མ་རེད་དེ། ཡོང་མ་རེད་དེ། ཁོ་རེ་འདྲི་འདྲི། ཀིམ་ཏོ་ཆ་ཆེ་མ། ཁོ་རང་རེད་ཤག་ད་འདི་གུར་འདི་ཁྱེད་ཀྱིས་མི་འདོད་ང་མི་འདོད། གལ་སྲིད་ཁྱོད་ཚོ་གི་ནགས་ཚལ་ཞེད་སྣང་ཚ་ཞིག་ལ་ང་རང་ཉིན་མཚན་གཅིག་ཕར་ལ་སྐྱེལ་རྒྱུ་ཁྱོད་ཚོ་ལྟ་ངན་འཕྲོ་ན་ང་ལ་ཚོགས་ཞུགས་འདི་ས་ཡ་གཅིག་བྱེད་རོགས་གྱིས། ཚོགས་ཞུགས་གནང་མཁན་ས་ཡ་གཅིག་འདུག་བྱོས་རོགས། ད་ནི་ང་རང་གཅིག་པུ་ཕར་ལ་འདི་ནགས་ཚལ་ལ་འགྲོ་བྱེད་མི་འདོད། ཨ་ནི་གུར་འདི་ཁྱེད་ཀྱིས་མི་འདོད། ཨ་ནི་གྱེས་འདི་ག་བ་འདུག་ད་གི་ག་བ་འདུག་ངའི་ཅེ་ལེན་ཇི་ད་ག་རང་ད། ཁྱོད་ཚོ་ལས་འགན་དེ་ག་རེ་ང་ལ་ཚོགས་ཞུགས་ཞིག་བྱེད་ད་ཚོགས་ཞུགས་ཡག་ཤེས། ཨ་ནི་ཡ། ང་ཆེ་ཐུག་ད་ང་སེམས་ཤུགས་ལེགས་རོ། གཞན་མ་ང་ཚོ་གཞིས་ཆགས་ཀྱི་ནགས་ཚལ་ཞིག་དང་གཞན་པ་གི་ནགས་ཚལ་དང་འདྲ་གི་མ་རེད། ད་འདི་ལ་རེད་འདི་ལ་རེད། དཔེ་མང་པོ་ཡོད་རེད། འདི་ལ་རེད་འདི་ལ། འདི་མདུན་དེ་ལ་རེད་ཡ། སྒོ་ག་བ་འདུག་སྒོ། ཨུལ་ཊ་རེད་ཤག་ཨུལ་ཊ་རེད་ཤག་འདི་ག་རེ་ཡོད་རྒྱུ་འདི་ག་བ་འདུག་འདི་ག་རེ་ཡོད་རྒྱུ། འདི་འདི། འདི་མ་རེད། སྒོ་ག་བ་འདུག་འདི་ག་རེ། འདི་ན་རེད་དོ་པཱ་ལགས་དེ། དེ་ཚེར་འདི་ན་དེ་དེ་སྒོ་དེ། འདི་ན་ལོས། སྒོ་དེ་དེ་དེ། འདི་ན་ལོས་དེ་འདི་ཤིན། འདི་སྒོ། སྒོ་འདི་རེད་དོ། སྒོ་འདི་རེད་ཤག་འདི་ཕར་ཡོད། འདི་མདུན་རེད་ཤག་གྲང་འདུག་ཨོ་ཕར་ཁྱེར་ད། གྲང་འདུག་ཁྱེར་ཡ། འདི་དཀྱིལ་ལ་བཞག་འདི་ཟ། ག་འདུག་སྒོ་ག་འདུག་སྒོ་འདི་ཡག་པོ་སོང་ཟེར་འདུག་ཡ། བཟོ་ལྟ་ཟེར་འདུག་ཡ། ཨ་ནི། ཟེར་འདུག་ད་འདི་ཟིལ་པ་མ་འཁོར་ར་ཆེད་དུ་རེད་ད། གནམ་གཤིས་གྲང་ས་ལ་མི་འདོད། ཕ་རན་སི་རུ་ཡིན་ན་འདི་ས་ཆ་དཔེ་གནམ་གཤིས་གྲང་མོ་རེད་བ། ད་འདི་ག་འདུག་གུར་ནང་ལ་ད་ཡ་ཟིལ་པ་འགྲོ་ཁོ་ཨ་ནི་ཆུ་འགྲོ་སླེབས་བྱས་ནས་ཆར་པ་ད་འདི་ཚོ་ལ་དཔེ་འདི་སྲུང་སྐྱོབ་ཡག་པོ་བྱས་ཡོད་ཟེར་འདི། ད་འདི་དཀའ་བོ་འགྲོ་རེད་ཤག་འདི་དགོས་ཡ་ད་མི་འདུག་ཨ་ཕ་ལགས། འདི་དགོས་ཡ་ད་མེད་ས་རེད་ད། གནམ་གཤིས་ཨེ་འདྲ་ཧང་སང་གྲང་མོ་མི་འདུག་མ་ད་ཧ་གོ་གི་འདུག་འདི་རེད་འདུག་གི། རེད་འདུག་རེད་ཤག་འདི། ཨོ་ཡ། མ་ད་འདི་རེད་འདུག་ཨ། སྒོ་འདི་རེད་འདུག་སྤྱིར་བཏང་། སྒོ་འདི་རེད་འདུག་ད་འདི། ཨ་ལེ་འདི། ཨ་ལེ་ལེ། རེད། འདི། འདི་འདུག་རྒྱག་པ་དེ་ཨ་ནི་ད། འདི་འདུག་འདི། ཕ་ནས་སྒོ་འདུག་འདི་སྒོ་འདུག་འདི་གཉིས། ད་འདི་ག་འདྲ་བླུག་འདི་ད་ག་རང་འདྲ་རང་བཞག་ཡིན་ཟེར་བ་ལ། འདི་འདུག་འདུག་བྱས་ནས་ག་བ་འདུག་འདུག་འདི། ཨོ་འདི། འདི་ལ་གཅིག་འདུག་འདི། མ་རེད། འདི་མ་མ་མང་རེད། ཨི་ཁང་གཅིག་འདི་ལས་ཤོག་ས་ད་བ་ལ། ད་འདི་སྒོ་ག་ཅིག་ཟེར་རེད། མ་ད་རྒྱལ་ག་ཅིག་ཟེར་བ། འདི་ག་ཅིག་ཟེར། ཨ་ནི། དེ་ཕན་ཆད་ལ་མི་འདུག་ཕན་ཆད་མི་འདུག་འདི་མི་འདུག་འདི་མི་འདུག་མི་འདུག་མི་འདུག་ལ་ཡིན་པ། ཨ་ལེ། ད་འདི་སྤྲད་ད། རྒྱལ་དེ་གོ། འདི་ཟེར་རོ། ཉ། རྒྱལ་དེ་ཕ་ནས་བླུགས་བྱས་མེད་པ་ན། གོ་འདུག་དེ་ནས་བླུགས་བླུགས། ཨ་ལེ། ཉ། ཆུ་ཨེ་འདི་བཟོས་ཟེར་ཆུ་བན་ཆེ་ཉ། འདི། འདི་སྒོ་ཕྱེ་དུ་རེད་སི་རེ་ཕི་ར། ཉ་འདི་བླུགས་ད། ཉ་འདི་ནང་བླུགས་ཨ། སྐུ་ཉིད་དབང་ཆེན་པར་བུ་ལོ། འོ་དེ་རེད་གི། ཅིག་ཆེ་བོ་དེ་དེ། ཤེས་ཁར་འཛམ་གླིང་ཀ་ལེག་ཤན་པུ་ར་རྙིང་པ་རེད་ད། Still stuck in the moment ལས་བྱ། འདི་ཡིན་ས་མ་རེད། འདི་ཡིན་ན། རོ། འདི་སྐྱེས་མ་ཚོ་མི་འདུག་ད། གཏམ་དཔེ་འདི་རོགས་པ་བྱེད་དེ། འདི། ཇོ་ཡིན་བྱེད་དེ། ཨོ། འདི་ག་རེ་ཟེར་གི་འགོ་ཚུགས་མ་སོང་ལ། འདི་མ་འཐེན་ཡ་དེ། འདི་ད། འདི་མ་འཐེན་ཡ་རེད་ལོ། ད་གུར། འདི་ཟེར། ཡ་ཡ། སྐོར་དང་ནི་ཇོན་བྱས་དང་པོ། པ་ལ་ཁོ་ཇོན་བྱས། འདི་ཡི་ཙི་རེད། ཉ། འདི་མི་ག་བསྡམ་དགོས་ཡོད་ཀྱི་འདུག་འདི་གོ་ཤིང་། འདི་དེ་བསྡམ་དགོས་ར་ཡ། ལན་འདྲ་རེད། འདི་ག་འདྲ་ཞིག་ཡོད་འདུག་འདི་གོར་གི་སབ་ད་ལེས། འདི་ལ་བསྡམ་བླུགས་ར་ད་ལ། ཧེ་ཏི་རི་ག་བླུགས་མ་ས་ཡ། འདི་སི་མ། སི་མ། འདི་འདི་ན་ག་འདྲ་ཞིག་ག་འདི་ག་འདྲ་ཞིག་བླུགས་སི་འདི་དེ། ག་འདྲ་བླུགས་སོང་། དེ་སུ་རེད། ཚ་ཚ་ཕའི་ནལ་ལི། ད་སྒོ་ག་འདྲ་ལས་སུ་ད། སྒོ་ལས་མི་འདུག་ཨ་ནི། འདི་གར་ད། དེ་པ་ལས་འདི་དམ་རི་འདི་དམ་སྟེ། འདི་དམ་མ་ད། དེ་ནས་དམ་སྟེ་འདི། འདི་དམ་མ་ད། འདི་མ་ད། འདི་རེད་འདི། ཨོ་ཁེ། ཁྱོད་སྒོ་ག་ཅི་དེ་བླུགས་ཤིག་འདུག་ག་ལེ་འདུག་ད་ང་ཁོ་རེ། སེམས་ལས་ལས་སླ་བོ་རེད་ཤི། ཐེངས་མ་གཅིག་ཡ། ཐེངས་མ་དང་པོ་དེ་དཀའ་ལས་ཡོད་ར། ཕར་སི་ཊི་ཊའིམ་དེ་ག་རེ་ཡིན་ན་དཀའ་ལས་ཡོད་ར། འདི་འཐེན། འཐེན་དང་། འདི་འདྲ་ཞིག་ཏུ་ཡིན་ས་མ་རེད། འདི་འདྲ་ཞིག་ཏུ་རེད་མི་འདུག་གས། འདི་ཡིན་གྱི་ད་ག་རེ་ཧ་གོ། རེད། ཕ་འདམ་མེད་མི་འདུག་དམ་པའི་ཀོར་ནར། འདི་ག་བ། ཐག་ར་རེད། འདི་ག་བ་ལིང་། འདི་ཧུག་ཡོད་ཧུག་འདི་བྱས། ཐག་ར་རེད། ཐག་ར་རེད། འདི་ཧུག་འདུག་ཨ་ལེ་ཨོ་ཧུག་འདུག་ད་ཕི་གི་ཕི་ག་འདམ་མེད་རེད། ཨ་ལེ་ད་འདི་ད་ང་ཚོ་འདི་སྒོ་མི་འདུག་འདི་སྒོ་མེད་རྒྱུ་རེད་ཤི་པ་ལ། འདི་དེ་འདམ་དགོས་ཨེ། ར་ཁུར་ཀམ་པི་ཚེ། ག་འདྲ། ཨ་ལེ། འདི་སྒོ་ཡ་ད་མི་འདུག་ར་ཡིན་ནའི་ཨོ་ཁེ། འདི་ཤོད་ད། འདི་འཐེན་དེ་ཡ། འདི་ཡ། འདི་སོ། ངའི་ལན་པ་ཨིན་འདྲི་ཅིག་ཡིན་ས་རེད་མི་ཤེས། ཞིམ་པ་ད་ང་ཡང་ཧོ་རི་གོ་གོ། ཡིན་ན་འདི་དོ། འདི་སྐོ། ཝེ་མ་ཅི་མ་ཅི། ཉེ། ད་འགྲིག་སོང་ར། ད་དེ་ཡོད་ད་དེ། ཏག་ཏག་ཡི་གེ་འདུག་ཅིག་ལ། གོ་འདི་འདི་ག་ཅིག་ལྕགས་ཧུག་ག་ཚད་ད། འདི་ཚོ་ཧུག་ག་རེ་ཡོད་ད་དེ། ཧུག་ག་རེ། དེ། འདི་ཀུ་བོ་རུ་ཀུ་པ་དེ། དེ་འདི་དེ་ག་ད། ད་འདི་འདྲ་ད་མ་གཞི་འདི་དེ་བདམ་ག་བདམ་གོ་དེ་ཡ་ཚ་ཁིས་ད། འདི་ཁོ་ར། ཡོ། ལུགས་སྟེ་ཤིན་འདི་གཅིག་ལ་ན། ཅང་ལ་ཛ་ལ་ན། འདི་ས། ཡ་ད་ང་ཚོ་གུར་རེ་ཌི་བྱས་སོང་། འདི་ཅིག་ཡིན་གྱི་རེད་དྲན་སོང་ད་དེ། ཡ་ཊེ་བལ་ཕ་རྒྱལ་བོད། འདི་མ་རེད། ཁ་དེ། གདན་ག་འདྲ་བླུགས་ཡ་ནི། གདན་བླུགས་མེད་དང་པོ་ལ། ཏིས་གོ། གདན་བླུགས་ཚེ་ཚེ། འདི་ཀྱང་། འདི་ཆེ་ཤ་ཞིག་ཚེར། འདི་ཚ་བོ་ཅེས། ང་ཚོ་གུར་འདི་ཕའི་ནལ་ལི་ཌན་ར། ཁྱིམ་ཐོག་ཚེ་ཚེ་མ་སི། ཁྱིམ་ཐོག་ལ་ཆེ་ན་ལ། ཝའོ། ཡོད་ཁྱིམ་ཐོག་འདི། ད་ཨོ་རི་ཇི་ནལ་ཆགས་སྟེ། ད་འདི་ན་གདན་བླུགས་ཡ་རེད་ཚར་ད། གདན་ཁྱེར་ཤོག་ད། གདན་ལའོ། ད་གདན་གྱི་ལོ་ང་ཚོ་གདན་ཁྱེར་ཤོག་ད། གདན་བླུགས་ཡ་ཚེ་རོ། གདན་འདི་རང་ཉིད་ས། ཀྱི། ཡ། ཁྱོད་ཀྱི་ཤོག་གཅིག་གོ་གོ་དེ་པར་ཆས་དེ། པར་ཆས་དེ་ངས་ད་དེ་རྐུབ་ནས་འཇུས། པར་ཆས་ལ་ན། འདི་པར་ཆས་དེ་ཁྱེར་ན་ཚར་གི་ད་མ། ཨ་ནི་ནི་ཧོ། དེ་འདི་ན་བླུག་གོ་དེ་བཀྱག་གོ་ད་དེ་ནི་གང་། ཡ་ཡ། པ་ལགས་ཀྱིས་འཛུལ་བའི་དང་པོ། ང་ད་འཛུལ་འགྲོ་རོ། ཁུ་ན་པ་ལགས་འཛུལ་བར་ད། ཉ། མོ་བོ་ནི་པ་ལགས་ཡ་ཟོ། རི་ཀེ། ང་ཚོ་མ་རྒྱ་བ་ནི་པ་ལགས་ཡ་ཟོ། ཨོ། འདི་སུའི་བ་ཅིག་ར་ཨ་ཅག་ག་ཅིག་ནི། ཁ་ཅིག་སོ། སྐྲ་འཛིན་འདྲ་བོ་ཞིག་འདུག་སྐྲ་འཛིན་འདྲ་བོ་དེ། སྐྲ་འཛིན་དེ་འདྲ་ཚ། ཉོ་བེར། ཉོ་བཅུག་དེ། སྒེའུ་ཁུང་འདུག་ང་ཚོ་ལ། ཡོད་དེ་པུ་ར་ཡོད་རེད། སྐྲ་འཛིན་ན་ཉིན་ག་ཅིག་ཡིན་གྱི་རེད། ཆགས་སོང་། ཨ་ཅག་ག་འཛིན་གྱི་ནི་རྐང་པ་ཟུག་དོ། ཨ་ལེ། ཡ་ད་ཁྱེར་ཤོག་ད། ད་ཡག་པོ་ཞུ་འགྲོ་ཡ་རེད་ཤི་དེ་ན། ཏིས་ཀོ་སལ་པབ་སལ་པབ་པ་ལ་ཧམ། ཀྱ། ཧམ། སལ་ཤང་། ཏིས་ཀོ། ཡག་པོ་ཞུ་འགྲོ་ས་ནི། ཝའོ། ཨ་མ་གེ་དེ་ཌ་བལ་བེཌ་ཁོ་རང་ཧ་རམ་ཤོང་གི་ད་དེ་ན། ལོ་བེ་ས་དེ་འདི་ལྷག་ལས་ང་ཚོ་ཁུར་ན་དེ་གི་ལས་རྒྱུ་མཚན་དང་ར། ཨ་མ་གེ། ཨ་ནི། ཀྱེ། ཏིས་ཏེ་ཨ། འདི་ཏེ་ཆེ་ནི་བཞག་གི་རེད་བ། ཏིས་ཏེ་ཨ། ཤི་ད། ཨ་ར་ཁོ་རང་མི་འདུག་ཧ། ཁུལ་ཇའོ་སིམ་སིམ། ཤ། འདི་ཤུམ། ཇའི་ཤྲི་རམ། སྟབས་མེད་སྟབས་མེད། ཇའི་བ་ཇི་རང་ལི། སྟབས་མེད་སུ་ཟེར་རོ། ཨོམ་ན་མ་ཤི་ཝ་ལ། ཡ་ཆེ། ད་དེ་པ་ལ་དབུགས་འགྲོ་ས་མེད་གི་རུ་ཆ་ཟེར་དུ་ལགས་ལ། གར་ཅན། ཚ་བ་ཚ་བ་ད་ཡོད་མ་རེད་ར། དཔེ་ནི་ཤ་ཤ་འོང་འདི། འདི་དཔེ་བཤད་གི་རོ་ཨ་ནི། ག་འདྲ། རྒྱུང་འདི། འོང་འདི། མི་འདི་དཔེ་འདི་མི་འདུག་འོང་འདི་ལས། ང་ད་འདི་གཅིག་པུ་གི་འདི་འགྲིག་སོང་ངེ་འགྲོ་ཆེ་སོ། ནུང་ལོ་སོང་ཡ་ཁ་དེ་གི་དེ་ཇ་ལི་རེད་དེ། དེ། ཨ་ལས་འོང་ཨ་ནི་ཁ་འདི་ཇ་ལི་རེད་དེ། འོང་འདི་རང་ཉེ་ཤོག་རོ། ཚེར་རྒྱག་དུས་ག་ལེ་ག་ལེ་རྒྱག་ཨ། དེ་ན་རྒྱ་ཤོག་མ་ཆར་འདི་རྒྱ་འདི་མ་རྒྱག་ལོ། པ་ལ་རྒྱ་ཤོག་ད། ཡང་འདི་སྡུག་གྲང་འཛུལ། སྦུ་གུར་དུ་རྒྱ་ཤོག་ད། འདི་དོ། འདི་ན་ཉལ་ན་སྐྱིད་པོ་ག་འདྲ་ཡོད་བསམ་དང་། སྔས་མགོ་ཁྱི་ལོ་ལོ། འདི། འདི། འདི་ལྟ་ད། དངོས་གནས་ཁོ་རང་། འདི་ཡག་པོ་ཆགས་སོང་ད། ཨོ་རི་ཇི་ནལ་རེད་ད། གང་ནས་མ་ལྟ་ད་པུ་ར། ཚང་མ་ཨོ་རི་ཇི་ནལ་རེད་དེ། ག་འདྲ་ཉན་ད། སྔས་མགོ་རེད། འདི་ཤོག་ཨེ་ཀོག་རོཆ་མ་རེད་ཕི་གེ། ཀྱེ་དེ་དེ་ཚོ་དེ་ཧུག་དེ་དང་ནི་པལ་དེ། ཧུག་ཡོད་རེད་ག་བ་རྒྱག་གི་དེ་ཞལ་ལག་གང་། ཨ་ལེ་ཞལ་ལག་ནང་བླུག་རང་ཅག་པ། འགྲོ། བེག་ནང་ཕར་བླུག་ཤེས་དང་པ་ལ། ཕ་ག་རང་ཅག་བླུག་ཡོད་དེ། དེ་འཐེན་ཡས་དེ་འགྲོར་འཐེན་མི་བླུག་དེ། དཔེ་ཡག་པོ་བྱས་སོང་ད། ཧུག་ཡོད་རེད་ཧུག་དེ་དེ་ག་དེ་ཞལ་ལག་འདི་གང་ལ་ག་འདྲས་རྒྱག་འདི། དཔེ་ཡག་པོ་བྱས་སོང་ད་ང་ཚོ་གུར་དེ་ཡོད། ད་སང་ཉིན་གུར་གཅིག་དེ་དེ་སྤོ་ར། རེད། ཞེས་དེ་ཡག་པོ་ཡོང་ས་རེད་ད། ཨ་མ་ང་གཉིས་ཉལ། ཨ་ནི་བརྙན་ཐུང་དེ་ཁྱེད་ཚོ་སྤྲོ་བོ་ཡོད་རེད་ཡོད། བརྙན་ཐུང་ད་ག་ཙམ་མིན། ད་རེས་ང་རང་གཉིས་དེ་ཚན་ཚིག་དེ་གཉིས་རེད། ཨ་ནི་འཚོ་བ་དེ་ངས་ཁྱེད་ཚོ་ལ་ཅེར་སྟོན་རོགས། འདི་ཁོག་དེ་པ།